སེམས་དཔའ་འབུམ་16་ཙམ་ཟེར་གི། ད་ནི་པའི་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་འབྲེལ་བའི་སྒོ་ནས་ཡིག་བརྒྱ་700000་ཙམ་ཟེར་གི། དེ་འདྲ་ཞེ་དྲག་ཡོད་རེད་ད། ཚོགས་ལ་གཉིད་མ་ཁུག་པ་བྱས། ཨ་ནི་ཚོགས་ལ་ཡར་འགྲོ་དུས་ཡིན་ནའི་ང་དམིགས་བརྩེ་མ་བསགས་ག་འགྲོ་གི་ཡོད་བསམ་བསམ་དང་ང་མཚམས་བསྡད་ག་འགྲོ་གི་ཡོད་བསམ་བསམ་གི་དགའ་ཞིག་སྤྲོ་ཞིག་འགྲོ་གི་ཡིན་ན་དཀའ་ལས་ཅི་ཡོད་མ་རེད། དང་ཐོག་པས་དེ་ནི་རྔུལ་ནག་བརྒྱབ་དེ་འདྲའི་དཀའ་ལས་འཕྲད་ཡོང་གི་འདུག་ན་སེམས་ལ་དགའ་བ་སྒོམ་པ་རེད། ད་རྔུལ་ནག་མར་ཐོན་ཡ་དེ་སྡིག་སྒྲིབ་ཡིན། ད་སྡིག་པ་དེ་ཚོ་ད་དུད་ཁུ་གི་སོལ་ཁུའི་རྣམ་པ་ལ་མར་ཐོན་ཡོང་གི་ཡོད་བསམ་བསམ་འདྲ་བོ་ཅིག་པུས་མོ་ནམ་མཁའི་མདུན་ནས་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ད་དག་གི་ཡོད་བསམ་བསམ་ཅིག་སེམས་ནང་ལ་ཡང་དཀའ་ལས་ག་ཡོང་གི་ཡོད་ན་ཡང་ཅིག་ད་ཅིག་དཔེ་ཆ་ལྟ་མྱོང་བ་ཡིན་ཙང་ཨ་ལས་ཅིག་སྟོང་ཉིད་ལ་བསམ་བློ་ར་བཏང་། ཨ་ནི་ཅིག་མ་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པའི་བསམ་བློ་བཏང་། ཨ་ནི་བྱང་ཆུབ་སོ་བདུན་གྱི་བསམ་བློ་བཏང་། བྱམས་པ་ཉེར་བཞག་བསམ་བློ་བཏང་། ག་རེ་ཡིན་ནའི་བྱས་ཡོད་རེད་བ། དཔེ་ཆ་ལྟ་མྱོང་བ་རྐྱང་རྐྱང་རེད་བ་ད། དེ་ཡིན་ཙང་ཡིད་ཀྱི་སྒོ་ནས་སྡིག་པ་དག་གི་རེད་བ། ཨ་ནི་ངག་སྒོ་ནས་དམིགས་བརྩེ་མ་བསགས་བསྡད་ཀྱི་ཡིན་ན་ངག་སྒོ་སྡིག་པ་དག་གི་རེད་བ། ཡིན་ཙང་དགེ་བཤེས་འཇུག་སྒོ་ཡར་ཐོན་ཚར་ནས་མཛད་འཕྲིན་རྒྱས་མ་རྒྱས་ཟེར་དེ་ཚོགས་བསགས་སྒྲིབ་སྦྱང་རག་ལས་ཀྱི་རེད་ད། ཚོགས་བསགས་སྒྲིབ་སྦྱང་ལ་ཞེ་དྲག་དབྱིངས་མེད་མཁན་དཔེ་ཆ་རྐྱང་རྐྱང་མ་གཏོགས་བསམ་བློ་མེད་མཁན་དེ་ཚོ་ཡར་ཡར་སླེབས་ཕར་རུ་ཕར་འགྲོ་གི་རེད་ད། ཚོགས་བསགས་སྒྲིབ་སྦྱང་རྒྱབ་རྟེན་ཡག་པོ་ཡོད་མཁན་དེ་ཚོ་དགེ་བཤེས་ཡར་རྒན་རུ་རྒན་རུ་འགྲོ་འོང་དུས་ཁོ་གཟི་བརྗིད་ཆེ་རུ་ཆེ་རུ་འགྲོ་གི་རེད། ཚོགས་བསགས་སྒྲིབ་སྦྱང་ཟེར་མཁན་རྒྱབ་རྟེན་མེད་པ་ཡིན་ན། དུས་མ་ཡིན་པ་ལ་ཚེ་འཕོས་འགྲོ་གི་རེད། འོ་ད་ཅིག་བར་ཆད་མང་པོ་ཅིག་སླེབས་ཡོང་གི་རེད། སྡུག་བསྔལ་ན་ཅིག་ཚོགས་བསགས་སྒྲིབ་སྦྱང་གི་ཨ་ནི་རྒྱབ་རྟེན་ཡག་པོ་མེད་ན་ཨ་ནི་བསླབ་པ་ཡང་སྐྱོན་ཤོར་འགྲོ་གི་འདུག་ག་དཔེ་ཆ་མ་གཏོགས་ཅིག་དཔེ་ཆ་ཤེས་ཡག་གི་བསམ་བློ་མ་གཏོགས་ཅིག་གི་ཅིག་ཚོགས་བསགས་སྒྲིབ་སྦྱང་བསམ་བློ་ཞེ་དྲག་མེད་མཁན་དེ་འཇུག་སྒོ་ཡར་ཡར་སླེབས་སོང་ན་ཕར་ཕར་ཕར་འགྲོ་གི་རེད། དེ་ཡིན་ཙང་ཚོགས་བསགས་སྒྲིབ་སྦྱང་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། རྗེ་རིན་པོ་ཆེ་གིས་ཐོག་མར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་བྱེད། ཐོག་མར་ལས་སྒྲིབ་སྦྱོང་དགོས་འདུག་གསུངས་འདུག་བ། རྗེ་རིན་པོ་ཆེ་སྔ་མ་བྱ་བྲལ་ལ་མ་ཕེབས་གོང་ལ་ཡ་གཞུང་ག་ཚོད་རྩོམ་གི་ཡོད་རེད། སློབ་མ་བརྒྱ་ཕྲག་སྟོང་ཕྲག་ལ་ཡ་ཕྱག་དཔེ་ཁྲིད་གནང་གི་ཡོད་རེད་བ། བསྟན་པའི་བྱ་བ་དེ་ལས་ལྷག་ག་ཅིག་བྱེད་ཀྱི་མེད་པ་བྱེད་ཀྱི་ཡོད་རེད་བ། ཡིན་ནའི་དེ་ཚོ་བཞག་བྱས་ཐུན་མོང་ངོས་ལ་ཡ་ཕྱག་འབུམ་སྡེ་30་ག་ཚོད་ཅིག་བསགས་བྱས་སྡིག་སྒྲིབ་སྦྱངས་འདུག་བ།